ཧོང་ཀོང་ནི་རྒྱས་སྤྲོས་ཆེ་བའི་ཚོང་ཁང་དང་ཚོང་ལས་འདྲ་མིན་སྣ་ཚོགས་ཀྱི་འཁྲུག་ཆ་དོད་ཅིང་། འཛམ་གླིང་གི་ས་ཕྱོགས་གང་ས་ནས་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་མོས་ཆེན་པོ་བྱེད་པའི་གྲོང་ཁྱེར་ཞིག་ཡིན་ཀྱང་། བར་ལམ་ཧོང་ཀོང་གི་ནང་ལ་ཟླ་བ་4་ལྷག་ཙམ་སོང་བའི་མི་མང་གི་ངོ་རྒོལ་ལས་འགུལ་རྒྱུན་མཐུད་སྤེལ་བཞིན་པའི་རྐྱེན་གྱིས། ཧོང་ཀོང་གི་ཚོང་ལས་དང་ཡུལ་སྐོར་སྤྲོ་འཆམ་པའི་ཚོང་ལས་ཀྱི་ཐོག་ལ་གྱོང་གུན་གྱི་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་རེད། འདས་པའི་གཟའ་མཇུག་ཐེངས་20འི་དུས་རིང་འདི་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་དུས་རིང་། བདེ་འཇགས་ཉེན་རྟོག་པ་བརྒྱ་ཕྲག་མང་པོ་ཞིག་གིས་མིག་ཆུ་རྫས་རླངས་གློད་གཏོང་དང་། ཚོན་མདོག་སྔོན་པོའི་ཆུ་མདའ་བརྒྱབ་པ་སོགས། མི་མང་ངོ་རྒོལ་པ་ཚོ་ལ་འགོག་རྒོལ་བྱས་པའི་རྐྱེན་གྱིས། གཞུང་ལམ་ཁག་འགག་པ་དང་འགྲིམ་འགྲུལ་བར་མཚམས་ཆད་ནས། ཚོང་ཁང་དང་ཟ་ཁང་མང་པོ་ཞིག་སྒོ་བརྒྱབ་དགོས་ཀྱི་གནས་སྟངས་ཡང་ཆགས་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་གྱི་འགོ་ཁྲིད་ཚོས་གྲོང་ཁྱེར་གྱི་ཚོང་ཁང་ཆེ་ཁག་དང་མི་མང་ཚོ་ལ་རྒྱ་ནག་པེ་ཅིན་སྲིད་གཞུང་ལ་རྒྱབ་སྐྱོར་དང་དགའ་ཞེན་བྱེད་མཁན་ཚོང་ལས་ཁག་ལ་ངོ་རྒོལ་བྱེད་རྒྱུར་སྐུལ་འདེད་ཀྱི་བྱ་ཐབས་གསར་བ་ཞིག་འགོ་འཛུགས་བྱས་ཡོད་པ་རེད། དེར་བརྟེན། སྲིད་དོན་གྱི་ལྟ་བ་ཅན་གྱི་ཧོང་ཀོང་གི་མི་མང་ཚོས་མི་མང་གི་ངོ་རྒོལ་ལས་འགུལ་འདི་ལ་རྒྱབ་སྐྱོར་བྱེད་མཁན་ཚོང་ལས་ཁག་ལ་ཚོན་མདོག་སེར་པོའི་ཚོང་ལས་ཞེས་དང་། རྒྱ་ནག་པེ་ཅིན་སྲིད་གཞུང་ལ་དགའ་ཞེན་བྱེད་མཁན་ཚོར་ཚོང་ལས་སྔོན་པོ་ཞེས་མིང་འདོགས་དང་དབྱེ་འབྱེད་བྱས་ཏེ། ཚོང་ལས་100་ལྷག་ཙམ་ཞིག་གི་ཐོ་གཞུང་ཞིག་སྤྱི་ཚོགས་དྲྭ་རྒྱའི་ཐོག་ལ་ཐེར་འདོན་བྱས་ཡོད་པ་རེད། རྒྱ་ནག་ལ་དགའ་ཞེན་བྱེད་མཁན་དུ་ངོས་འཛིན་བྱས་པའི་ཚོང་ལས་འགའ་ཞིག་གཏོར་བཤིག་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཚོང་ལས་ཁག་གི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་མིན་ལ་མ་ལྟོས་པར། མི་མང་ཚོས་ད་ལྟ་ཡང་ཁོང་ཚོའི་ཐོག་ལ་དཀའ་ངལ་གྱི་རྒྱུ་རྐྱེན་གཙོ་བོ་དེ་ནི་ཧོང་ཀོང་གཞུང་དང་སྤྱི་ཁྱབ་འགོ་འཛིན་ཁེ་རི་ལེམ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེའི་བར་ན་ད་བར་ཟླ་བ་4་ཙམ་སོང་བའི་ཧོང་ཀོང་མི་མང་གིས་ཁོང་ཚོར་མངའ་ཁུལ་གྱི་འགོ་ཁྲིད་འོས་འདེམས་བྱེད་རྒྱུའི་ཡོངས་ཁྱབ་དམངས་གཙོའི་ཐོབ་ཐང་དང་། བདེ་འཇགས་ཉེན་རྟོག་པའི་དྲག་གནོན་གྱི་བྱ་སྤྱོད་ཟེར་བ་འདིའི་ཐོག་ལ་དྲི་ཞིབ་ཐེ་བའི་དགོས་འདུན་ཁག་ལྔ་བཏོན་པ་དེ་དག་མ་འགྲུབ་བར་དུ་ངོ་རྒོལ་མཚམས་འཇོག་བྱེད་ཀྱི་མེད་པ་དང་། ཧོང་ཀོང་གཞུང་གི་ཕྱོགས་ནས་ཀྱང་ད་བར་ཕྱིར་བཤིག་བྱེད་རྒྱུའི་རྣམ་འགྱུར་མ་ཐོན་པར་གནས་མུས་ཡིན་པ་རེད།